སྤྱི་ཟླ་2་པའི་ཚེས་1་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་དུ་འཕྲོད་བསྟེན་ལས་ཁུངས་དང་སྨན་རྩིས་ཁང་། སྨན་ལེན་ཁང་གི་ལས་བྱེད། བདེ་ལེགས་སྨན་ཁང་གི་སྨན་ཞབས་པ། དེ་བཞིན་མེག་ལོར་གྷན་ཇིའི་གཡས་གཡོན་ལ་ཡོད་པའི་རྒྱ་གར་སྨན་ཁང་གི་མདུན་སྐྱོད་པ་རྣམས་ལ་ཀོ་བི་ཤིལ་ཌི་ཞེས་པའི་ཏོག་དབྱིབས་ནད་དུག་གི་སྔོན་ཁབ་དངོས་སུ་བརྒྱབ་འགོ་བཙུགས་གནང་བ་དང་། སྨན་ལེན་ཁང་གི་ལས་བྱེད་བསྟན་འཛིན་དོན་ཡོད་ལགས་སུ་བདེ་ལེགས་སྨན་ཁང་གི་ཁབ་ཐེངས་དང་པོ་དེ་བརྒྱབ་གནང་སོང་། དང་པོ་ང་རྒྱག་ཡ་ད་དམིགས་བསལ་གྱི་མེད་རོ། ཡིན་ནའི་ད་ཕ་མ་གིས་ཡང་ཨུ་ཚུགས་ཀྱིས་ད་བརྒྱབ་ན་ཡག་པོ་ཡོད་རེད་ལབ་ནས་མི་འདུག་ད་ཌོག་ཊར་ལགས་ཀྱིས་ཡང་ད་ཁ་ལོ་ང་ཚོ་གི་བསམ་འཆར་རུ་མང་པོ་བསྟན་སོང་། བརྒྱབ་ན་ཡག་པོ་རེད། འདི་ཕྱིར་ང་ད་རིང་ད་ཐག་ཆོད་ནས་རྒྱག་པ་སླེབས་ཡིན་པ། བདེ་ལེགས་སྨན་ཁང་དེ་འདི་ཆགས་བསྡད་ཡོད་རེད། ད་གཞུང་དང་ད་སྒེར་གྱི་པ་རའི་ཝེ་ཊི་དང་ག་ས་གོ་ཝར་མེན་ཊི་རོ། ད་དེའི་གི་ཐོག་ནས་ད་ཁབ་བརྒྱབ་སའི་གི་སྔོན་འགོག་དེའི་ཐོག་ལ་ལས་འགུལ་བྱེད་ཡས་ཀྱི་ད་བསྟི་གནས་ཆ་རྐྱེན་འཛོམས་པ་འདྲ་བོ་ཅིག་ལ་རྒྱ་གར་གཞུང་གིས་ངོས་འཛིན་དེ་གནང་བ་རེད། བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་སྨན་ཁང་གི་ངོས་ནས་གྲ་སྒྲིག་གང་གནང་ཕྱོགས་ཐད་ལ། ད་ང་ཚོ་གྲ་སྒྲིག་ཞེ་པོ་ཞེ་པོ་དེ་འདྲ་གས་བྱས་གས་ཡོད་མ་རེད། ཁབ་དེ་ནི་མ་ནས་གནང་བསྡད་ཡོད་རོ། ཁབ་སྐྱོན་ཤེས་མཁན་ང་ཚོ་ལས་དེ་ལ་ཡ་ཁོ་ཚོ་ཨེམ་ཆི་དང་སྨན་ཞབས་མ་ཁོམ་ན་ང་ཚོ་ལས་ཆ་ཚང་ཚང་བསྡད་ཡོད་རེད། དེའི་གཞུག་ལ་ཡ་ད་ལྟ་འདིའི་གནད་འགག་ཆེན་པོ་དང་མི་ཚང་མས་དངངས་འཚབ་བྱེད་ཀྱི་སོང་ཙང་ང་ཚོའི་སྡེ་ཚན་ཁྱབ་ཁོངས་དེ་ཤཱ་པུར་ཟེར་ས་གནས་དེ་གི་ཁྱབ་ཁོངས་རེད། འདིའི་གི་བི་ལོག་མེ་ཌི་ཀལ་ཨོ་ཕི་སར་ཁོ་རང་གི་མཉམ་དུ་ཕེབས་བསྡད་ཡོད་རེད། ང་ཚོའི་ཨེམ་ཆི་ཚོ་ཡོད་རེད། བྱས་ཙང་ད་འདི་གའི་ཚང་མ་ལོ་མི་ཆ་འདི་གའི་དེ་ཡོད་པ་སོང་ཙང་དཀའ་ངལ་རེ་འཕྲད་སོང་ན་ཨ་ནི་བརྟག་དཔྱད་བྱེད་ཡག་མི་ཆ་རྐྱེན་དེ་ཡོད་པ་སོང་ཙང་གནང་ཡ་མ་གཏོགས་ཅིག་དེ་སྤྲོད་པའི་གི་ཆ་རྐྱེན་གཞན་དག་ང་ཚོ་གལ་དགོས་ཤིག་གྲ་སྒྲིག་བྱེད་དགོས་ཡ་དེ་འདྲ་གལ་དགོས་ཤིག་མ། དངོས་གནས་རྒྱབ་ཡ་དེ་ཐ་མ་དང་པོ་སོང་ཙང་ད་ལྟ་དེ་ཏོག་ཙམ་ཨིན་ཊར་ནེཊ་དང་འདི་གི་བྱས་བྱས་དེ་འདི་ཨ་ནི་ག་ལེ་ག་ལེ་བེད་སྤྱོད་བཏང་ཚུལ་གི་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་ད་ལྟ་མགྱོགས་མགྱོགས་འགྲོ་གི་རེད་བ། བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་རྒྱ་གར་གཞུང་གིས་ཐོ་གཞུང་སྤྲད་པ་ལ་གཞི་བཞག་ནས་སྔོན་འགོག་རྒྱག་གི་ཡོད་པ་དང་། དེ་དག་རྒྱ་གར་གཞུང་གིས་རིན་མེད་ཐོག་མཐུན་འགྱུར་སྦྱར་གནང་གི་ཡོད་པའི་སྐོར་ལ། ད་ད་ལྟའི་ཆ་ལ་རེད། ཆ་རྐྱེན་རྒྱབ་ཡ་དང་མཐུན་རྐྱེན་དང་ཁབ་དང་ཚང་མ་རྒྱ་གར་གཞུང་འདི་རེད། ང་ཚོའི་ད་འཕྲོད་བསྟེན་ཁྱབ་ཁོངས་འོག་ལ་ཡ་ད་སྨན་ཁང་རིགས་དེ་ཚོ་ཚང་མ་ད་ལོ་ད་ལྟ་ཅིག་ས་གནས་ཀྱི་རྒྱ་གར་གྱི་སྨན་ཁང་གཞུང་གི་སྨན་ཁང་དེ་ཚོ་མཉམ་དུ་འབྲེལ་བ་བྱས་བྱས་ད་གང་ཐུབ་ཐུབ་ཅིག་ད་ད་ལྟ་ཚང་མ་ལ་ཅིག་རག་ཐུབ་པ་ཞིག་འདི་འབད་བརྩོན་བྱེད་དགོས་རེད། གཞན་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་རྒྱ་གར་རྒྱལ་ཡོངས་ཀྱི་སྔོན་ཁབ་ཀྱི་ལས་གཞི་འདིའི་ནང་གཞིས་ཆགས་ཁག་གི་བོད་མི་མདུན་སྐྱོད་པ་རྣམས་ཀྱང་གཅིག་མཚུངས་ཚུད་ཐུབ་པར་འབད་བརྩོན་ཞུས་ནས་ཁོང་རྣམས་ལ་ཁབ་བརྒྱབ་དང་རྒྱག་མུས་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།